ཚེས་25་སྟེ་དེ་རིང་གཟའ་ཟླ་བའི་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་དུ་ཕེབས་ཏེ། ཨ་རིའི་དམིགས་བསལ་བོད་དོན་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛ་ཡ་མཆོག་དང་མཇལ་འཕྲད་ཀྱི་ཐོག་ནས་བོད་དོན་བཀའ་མོལ་གནང་ཡོད་པ་རེད། ཞོགས་པ་ཆུ་ཚོད་10་པ་ཙམ་ལ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་དུ་འབྱོར་ཞིང་། སྐབས་དེར་ཕྱི་སྲིད་ལྷན་ཁང་གི་ལས་བྱེད་པ་ཁག་ཅིག་སྒོ་ཁར་བཅར་ཏེ་སྣེ་ལེན་ངང་གདན་འདྲེན་ཞུས་སོང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཨ་རིའི་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛ་ཡ་མཆོག་གཉིས་ཆུ་ཚོད་1་ཙམ་ལ་མཇལ་འཕྲད་གྲུབ་པའི་རྗེས་སུ། སྲིད་སྐྱོང་མཆོག་གིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་མཇལ་འཕྲད་ཀྱི་སྐབས་སུ་བཀའ་མོལ་གནང་བའི་ནང་དོན་གྱི་སྐོར་གསུངས་དོན། ཤ་ཚ་ཞེ་དྲག་འདུག་ཤ་ཚ་ཞེ་དྲག་འདུག་གནད་དོན་ཚོ་མང་པོ་ཅིག་ད་མི་དེ་ཨ་མི་རི་ཀའི་གཞུང་འདྲ་གི་མ་རེད། མོ་རང་ལ་ཡང་སྙན་སེང་ཞུ་མཁན་ཚོས་གས་ཆ་ཚང་ཅིག་སྙན་སེང་ཞུས་ཡོད་རེད་བ། གནད་དོན་དྲུག་སྒང་ལ་དེ་སྔོན་ནས་བཀའ་སློབ་གནང་བསྡད་ཀྱི་ཡོད་རེད། དེ་ཚང་མ་དེ་ཚོ་གཙོ་བོ་གྱུར་པའི་གི་ཡང་གནད་དོན་གཞན་པ་སྒང་ལ་ང་ཚོ་གོ་བསྡུར་ཞུ་དགོས་དེ་འདྲ་ཞུས་པ་ཡིན། ད་ཁོ་རང་གསར་པ་ཕེབས་པ་རེད། ཨ་ནི་ང་ཚོ་སྐབས་16་བཀའ་ཤག་སྐབས་16་པའི་གི་ད་སྲིད་སྐྱོང་འགན་འཁྱེར་བྱས་ཨ་རི་ལ་བཅར་ཡ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། དེ་ཚོ་ང་ཚོ་མཇལ་ཡ་ཐེངས་མ་དང་པོ་ཡིན་དུས་ཙམ་པ། ཨ་ནི་ནང་དོན་ང་ཚོ་སྤྱི་ཡོངས་ཀྱི་ད་བཀའ་མོལ་མང་པོ་ཞིག་བྱུང་བ་རེད། ཡིན་ནའི་ད་ཞིབ་ཕྲ་གི་བཀའ་མོལ་ཁ་ཤས་ཅིག་ད་ལྟ་ང་ཚོ་མཇུག་སྐྱོང་དགོས་ཡ་འདི་གནད་དོན་ཆགས། ཁ་སང་ཆུ་ཚོད་1་ནང་ལོགས་ལ་བོད་ཀྱི་གནད་དོན་ཡོངས་རྫོགས་ང་ཚོ་ཕན་ཚུན་གཅིག་གཅིག་གནད་དོན་ཆ་ཚང་བ་ཅིག་ཞུ་ཡ་འདི་དེ་ཁག་པོ་རེད་བ། དེ་ཡིན་ཙང་ཡང་མཇུག་སྐྱོང་བྱེད་དགོས་ཡ་རིམ་པ་ཅིག་ཡོང་གི་རེད། ཡིན་ནའི་གནད་དོན་མང་ཆེ་བ་སྒང་ལ་ང་ཚོ་བཀའ་མོལ་བྱུང་སོང་། ད་ཉིན་གུང་སྤྱི་བཏང་གི་ད་བློ་མཐུན་གྱི་རྒྱལ་ཁབ་དེ་ཚོ་ཕན་ཚུན་ནང་ལོགས་ལ་ཡ་ཨ་ནི་བོད་དོན་སྒང་ལ་ཤུགས་ག་འདྲས་རྒྱག་དགོས་ཀྱི་ཡོད་མེད་དེའི་ཆེད་དུ། ཨ་ནི་ད་རིང་དམིགས་བསལ་འབྲེལ་མཐུད་པ་ཁོང་རང་གིས་གོ་སྒྲིག་གནང་བྱས་རྒྱལ་ཁབ་ཁག་ཕལ་ཆེར་དགུ་བཅུ་ཞིག་གི་གཞུང་ཚབ་དེ་ཚོ་མཉམ་ད་ལྟ་དེ་ནས་ཕར་ཕྱིན་ང་ཚོ་གསོལ་ཚིགས་མཉམ་དུ་ཞུ་ཡ་དང་བོད་དོན་སྐོར་ལ་ཡ་འགྲེལ་བཤད་རྒྱབ་ཡ་ཆེད་དུ་ལས་རིམ་འདུག་ཟིན་བང་བསྒྲིགས་བསྡད་ཡོད་རེད། ད་ལྟ་དེ་ནས་ཕར་བཅར་ཡ་ཡིན། ཨ་ནི་མ་འོངས་པ་ཡིན་ནའི་ཡང་ཁོ་རང་ཚོ་ཚུར་རྒྱ་མ་རྡ་རམ་ས་ལ་དང་དེ་བ་ག་དུས་ཕེབས་པ་ཡིན་ནའི་དེ་དུས་ཡང་ང་ཚོ་གནད་དོན་མང་ང་ཡོང་ཡ་དང་། ཨ་ནི་དོན་གཅོད་བརྒྱུད་ནས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་མང་པོ་ཅིག་ནས་ད་ཅིག་མཇུག་སྐྱོང་མང་པོ་ཞིག་བྱུང་གི་རེད། ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཐེངས་འདིར་ལྕམ་ཨུ་ཛི་ར་ཛ་ཡ་མཆོག་དང་མཉམ་དུ་བོད་རྒྱ་འབྲེལ་མོལ་ཡོང་ཐབས་ཀྱི་ཕྱག་ལས་གནང་ཕྱོགས་སྐོར་ལ་ཡང་བཀའ་མོལ་གནང་ཡོད་པ་གསུངས་སོང་། དེ་བཞིན་ཕྱི་ཟླ་4་པའི་ཚེས་25་ཉིན་མོ་ནི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་33་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་ཡིན་པ་ལྟར་དུ། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་གི་སྐུ་འཁོར་དང་བཅས་པ་ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཉམ་དུ་ཨ་རིའི་ཕྱི་སྲིད་ལྷན་ཁང་གི་ནང་དུ་མཉམ་བཅར་གནང་སོང་། ད་རིང་ཉིན་དང་པོ་དེ་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་འཁེལ་གནང་གི་ཡོད་རེད། ཨ་ནི་གཟིགས་རྒྱབ་རིན་པོ་ཆེ་ད་ལྟ་བཀྲ་ཤིས་ལྷུན་པོ་མཁན་རིན་པོ་ཆེ་ཡིན་པའི་ཆ་ནས་པཎ་ཆེན་རིན་པོ་ཆེ་དང་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་གཟིགས་རྒྱབ་རིན་པོ་ཆེ་དང་ང་ཚོ་ད་རིང་ཉི་མ་དང་པོ་དེ་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་ཉིན་མོ་འདི་ནས་འགོ་བཙུགས་ཡ་དེ་གནད་འགག་ཆེན་པོ་ཞིག་བརྩིས་བྱས། ད་རིང་ཚོགས་འདུ་ཡང་འགོ་བཙུགས་ཡ་དེ་གཟིགས་རྒྱབ་རིན་པོ་ཆེ་དང་ལྷན་དུ་ཨ་ནི་དམིགས་བསལ་འབྲེལ་མཐུད་པ་དུ་མཇལ་འཕྲད་གནང་ཡ་དེ་ཡག་པོ་ཞེ་དྲག་བྱུང་སོང་། ད་སོ་སོའི་ངོས་ནས་ད་ལྟ་སྲིད་སྐྱོང་མཉམ་དུ་ཨ་ནི་བོད་དོན་འབྲེལ་མཐུད་པ་མཉམ་དངོས་སུ་མཇལ་བ་རེད། ཨ་ནི་སོ་སོའི་གི་རེ་བ་ཞུས་པ་ཡིན་ནའི་བོད་དོན་གཅིག་གི་ཐོག་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མགྱོགས་ནས་མྱུར་དུ་ཨ་ནི་བོད་ལ་ཡ་ཞབས་སོར་འཁོད་ཡ་དང་ཨ་ནི་བོད་ཀྱི་དཀའ་རྙོག་སེལ་ཐབས་ལ་ཡ་རྒྱབ་སྐྱོར་ཤུགས་ཆེ་ཙམ་གནང་རོགས་བྱེད་ཟེར་དེ་དོན་ཚན་ཞུས་པ་ཡིན། ཨ་ནི་བྱེ་བྲག་ཏུ་ང་རང་སོ་སོ་སྐབས་སུ་བབ་པ་དེ་བཅར་དགོས་ཡ་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གློད་གྲོལ་ཡོང་ཐབས་ཀྱི་ཐོག་ལ་ཡ་ཨ་ནི་ལས་འགུལ་གྱི་ཆ་ཤས་ཚོ་དེ་ལ་ཡ་ཚུར་བཅར་བ་རེད། ཨ་ནི་ཁོང་ལ་ཡ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གནད་དོན་གྱི་ཐོག་ནས་ཞུས་པ་ཡིན་ན། ཨ་ནི་2002་ཀྱི་ལོ་ལ་ཀུན་གཟིགས་རྒྱ་ནག་ཏུ་ཡོད་པའི་ཨ་ནི་ཨ་རིའི་གཞུང་ཚབ་ཁང་གི་དངོས་སུ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དངོས་སུ་མཇལ་ཡ་དང་ཨ་ནི་ག་རེ་ཟེར་དགོས་རེད། སྐུ་གཟུགས་ཀྱི་གནས་སྟངས་ག་འདྲས་ཡོད་མེད་དང་དེ་འདྲས་ཀྱི་ཐོག་ལ་ཡ་ཨ་ནི་ཞིབ་དཔྱད་གནང་ཡག་གི་ཨ་ནི་ཁྲིམས་འཆར་འདུག་སེ་གཏན་འབེབས་ཡོད་རེད། དེ་དོན་འཁྱོལ་ཡོང་བ་ཅིག་ཨ་ནི་ལག་ལེན་དོན་འཁྱོལ་ཡོང་བ་ཅིག་གནང་རོགས་བྱེད་ཟེར་འབོད་སྐུལ་ཅིག་ཞུས་པ་ཡིན། དེ་དང་མཉམ་དུ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཨ་ནི་ཕྱི་ཕྱོགས་ལ་ཡ་ཨ་ནི་ཆོས་དད་རང་དབང་ལ་ལྟ་བུའི་གི་ཨ་ནི་གཟེངས་རྟགས་ཀྱི་རིགས་ཨ་ནི་ཁོ་རང་ལ་བཀའ་པོད་ཀྱི་ཨ་ནི་འཚམས་པའི་གི་གཟེངས་རྟགས་དེ་འདྲས་ཀྱི་རིགས་ཡོད་པ་ཡིན་ན་ཡིན་གཅིག་ངེས་པར་དུ་ཨ་ནི་དགོངས་བཞེས་ཅིག་གནང་རོགས་བྱེད། ད་ག་ནང་བཞིན་སྐུ་ཞབས་བྱ་བྲལ་རིན་པོ་ཆེ་གིས་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་ཁག་མགྱོགས་ནས་མྱུར་དུ་ཨ་ནི་གློད་གྲོལ་ཡོང་ཐབས་ལ་ཡ་ཨ་ནི་རྒྱབ་སྐྱོར་དང་ཨ་ནི་ག་རེ་ཟེར་དགོས་རེད། ཕྱག་རོགས་གནང་རོགས་གནང་ཟེར་ཤུགས་ཆེ་གནང་རོགས་གནང་ཟེར་འབོད་སྐུལ་འདི་ཞུས་པ་ཡིན། འབྱུང་འགྱུར་ཉི་མ་ལྔ་ཡི་ནང་ལ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་དང་གཞུང་འབྲེལ་མི་སྣ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོར་མཇལ་འཕྲད། ཡང་རྒྱལ་སའི་མངའ་ཁུལ་གྱི་བོད་རིགས་ཚོ་ལ་བཀའ་སློབ་དང་། རྒྱལ་སའི་མངའ་ཁུལ་གྱི་བོད་རིགས་གཞོན་སྐྱེས་ཚོ་ལ་མཇལ་འཕྲད། བོད་དོན་རྒྱབ་སྐྱོར་བ་དང་རྒྱ་རིགས་མང་གཙོ་དོན་གཉེར་བ། རྒྱ་རིགས་སློབ་ཕྲུག་ལ་སོགས་པ་མཇལ་འཕྲད་གནང་རྩིས་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ཀྱིས་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནས་གནས་ཚུལ་སྤེལ་བ་ཡིན།